དེ་ཡང་ཕྱི་ལོ་1995ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11པར་ངོས་འཛིན་མཛད་ནས་ཉིན་གསུམ་ལས་མ་སོང་བར་རྒྱ་ནག་གཞུང་ནས་དགུང་གྲངས་དྲུག་ལ་ཕེབས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་དང་བཅས་པ་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས་ད་ལྟ་མི་ལོ་26འགྲོ་གི་ཡོད་པ་རེད། སྐབས་དེ་དུས་ཁོང་རྒྱལ་སྤྱིའི་ནང་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། ཡང་སྲིད་དེའི་དེ་འོས་མི་རུ་ཡོད་བསྡད་པ་དེའི་དེ་ནང་ལོགས་ལ་ཡ་ཨ་ནི་པཎ་ཆེན་ཡང་སྲིད་ཡོད་མེད་མོ་རྒྱག་དུས་ཙང་ནས་ཡོད་པ་ཞིག་བབས་ཡོང་གི་འདུག་ད་དེའི་ནང་ལོགས་ནས་ཨ་ནི་ད་དྲག་དྲག་རུ་ཡ་བརྒྱབ་ནས། ཨ་ནི་ད་ཐ་མ་དེ་འདྲ་ཡང་སྲིད་ཆུང་ཆུང་དེ། ཨ་ནི་དེའི་མཚན་དེ་སྨོས་བྱས་མོ་རྒྱག་དུས་ཙང་ནས་ཐོག་མར་ཤོ་མོ་བརྒྱབ་པ་ཡིན། ཤོ་མོ་ལན་གསུམ་རྒྱག་དུས་ཙང་ནས་ངས་ནམ་རྒྱུན་མོ་རྒྱག་སྟངས་འདུག་སེ་རྒྱག་གི་ཡོད། བཟང་པོ་ཤར་བབས་ཀྱི་འདུག་ནས་ད་དེ་ཐོག་མའི་རེ་བ་ནང་བཞིན་བྱས་ནས་ང་རང་ཚོ་འབྲེལ་ཡོད་མང་པོ་ཞིག་ཚུར་རུག་རུག་བྱེད་བསྡད་ཡ་དེ་ཡང་ཁོ་གསང་བ་ཞིག་བྱེད་དགོས་ཀྱི་འདུག་ཁོའི་ཆ་ནས་ཡང་དེ་བྱེད་ཐུབ་ཡ་ཡོད་མ་རེད། བྱེད་མ་ཐུབ་པ་རེད། དེ་ནས་ཨ་ནི་ངས་ལ་ཤོ་མོ་རྐྱང་རྐྱང་ལ་ཐག་མ་བཅད་པ་བྱས་ནས་གཟེངས་རྟགས་སྤྲད་ཡིན། ཆུང་ཆུང་འདིའི་མཚན་དེ་སྨོས་བྱས་ཡིན་མིན་སྐོར་ལ་ཡ་གཟེངས་རྟགས་སྤྲད་རེད་ནི། ཧ་ལམ་ད་ཅིག་ག་ཚོད་རེད་ཕ་གི་འུ་རུག་ཕྲན་བུ་བཤད་པ་ཡིན་ན་གཟེངས་རྟགས་དེ་ཧ་ལམ་པའི་ཕར་ཡོང་བའི་བཟོ་འདྲ་བྱས་བྱས་གཟེངས་རྟགས་དེ་ཐོན་བྱུང་། དེ་ཐོན་པ་ཚར་གཅིག་ཐོན་པ་དེ་ཆ་མ་བཞག་པ་བྱས་བྱས་དེ་རྟགས་ཅིག་བཀོད་བྱས་ཡང་བསྐྱར་སྤྲད་ནས་ད་ག་རང་ཐོན་བྱུང་། ད་ཕལ་ཆེར་ཏན་ཏན་རེད་བསམ་པ་རུ་ཅིག་འདུག་ཟེར་ནས་ཐག་བཅད་པ་ཡིན། ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པ་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་32ལ་ཕེབས་པར་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་གཞིས་བྱེས་བོད་མི་ཡོངས་ཀྱི་ཐོག་ནས་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་སྦྲགས། རྒྱ་ནག་གཞུང་ནས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་བཏང་བ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་བཀག་འགོག་དང་རྩིས་མེད་རྡོག་རོལ་བཏང་བ་མཚོན་གྱི་ཡོད་པ་གསུངས་ཤིང་།